ཤེས་ཡོན་དང་ཆབས་ཅིག་སོ་སོ་རང་ཉིད་ལ་ཡ། མི་རབས་ནས་མི་རབས་ཡོད་བསྡད་པའི་སོ་སོའི་ཆོས་དང་རིག་གཞུང་འདི་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། བདག་པོ་རྒྱག་ཡ་ཟེར་ཡ་དེ་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་བདག་པོ་རྒྱག་དགོས་རེད་མ་གཏོགས། དགོས་པ་རྒྱུ་མཚན་མ་མཐོང་བ་ཁྲལ་བཟོ་འདྲ་བྱས་བྱས་བདག་པོ་རྒྱག་ཟེར་སུ་གཅིག་གཟིགས་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆ་བཞག་ནས་ནང་པ་བྱེད་དགོས་རེད་ཟེར་ནས་ཨུ་ཚུགས་ཁྱོན་སྐྱོན་མི་འདུག་བ། སོ་སོ་རང་དབང་ཅིག་བཞག་བཞག་འདུག་བ། ཡིན་ནའི་སངས་རྒྱས་པའི་ཆོས་ཀྱི་ཏོག་ཙམ་གནད་འགག་ཤེས་པ་ཡིན་ན་ཁོ་ཕན་ཐོགས་ཡོད་བསྡད་པ་ཅིག་ལྷག་པར་དུ་སེམས་འཁྲུག་པའི་ཁ་ཐུག་ལ་ཡང་ཕན་ཐོགས་ཡོད་བསྡད་པ་ཅིག་འཛམ་བུ་གླིང་འཁྲུག་བསྡད་པའི་ཁ་ཐུག་ལ་ཕན་ཐོགས་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས། ཨེ་ནི་ཤེས་ནས་དད་པ་ཐོབ་ཡག་ཅིག་དང་རྒྱུ་མཚན་མཐོང་དགོས་པ་ཤེས་པའི་སྒོ་ནས་དེར་དོ་སྣང་བྱེད་ཡག་ཅིག་ཡོང་གི་རེད་བ། ས་དེ་འདྲ་ཡིན་དུས། གང་ལྟར་བོད་ཀྱི་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་དགོས་རེད་ཟེར་བསྡད་དེ། དངོས་ཡོད་གནས་ཚུལ་ལ་ཕན་ཐོགས་ཡོད་བསྡད་པ་ཅིག་དང་དགོས་མཁོ་ཡོད་བསྡད་པ་ཅིག་གི་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས། ཨ་ཕའི་ཕོར་པ་ལ་གཙང་ཞེན་ཟེར་འདི་སྐད་ཆ་མ་རེད། འདི་ཅིག་ང་བཤད་སྙིང་འདོད་སོང་། དེ་དང་ཆབས་ཅིག་ང་རང་ཚོ་དཔལ་འབྱོར་ཡར་རྒྱས་མེད་ན། བཟོ་ལྟ་སོག་ལེས་ཆོད་པ་ནང་བཞིན་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་འབྱོར་ཚགས་ཚུད་པོ་དགོས་ཡ་དེ། ད་ལྟ་ཡར་རྒྱས་འགྲོ་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་གཞིས་བྱེས་མི་མང་ཚང་མ་ལོག་ག་ད་དཔལ་འབྱོར་གྱི་འདུ་འགོད་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། ཡང་དཔལ་འབྱོར་སྤུ་རུ་དགའ་རུ་སྐྱེས་བྱས་དཔལ་འབྱོར་གནས་སྟངས་རུ་ཨུ་ཚུགས་ཡོང་པའི་ཁ་ཐུག་ལ། དོན་མེད་ཀྱི་ཅིག་རྒྱན་པོ་འགྱེད་པའི་རྩེད་མོ་རྩེ་ཡ། ཨ་ནི་ཆང་རག་ཚོད་མེད་འཐུང་ཡ། ཨ་ནི་ཅིག་དོན་མེད་ཀྱི་ཅིག་རྒྱན་ཆ་འདྲ་མི་འདྲ་བཟོས་ནས་འདོགས་བསྡད་ཡ། ནང་ལ་ཤེས་བྱ་ཡོན་ཏན་མེད་པ་ཅིག་ལ་ཕྱིའི་རྒྱན་ཆ་ཆོག་པོ་ཅིག་ཆ་ག་ཚོད་གྱོན་བསྡད་པ་ཡིན་ན་དེ་ངོ་མཚར་ཆགས་ཀྱི་མི་འདུག་བ། ཚེ་སྔས་མ་ནས་ངས་དེ་བཤད་ཀྱི་ཡོད། ང་རང་ཚོ་དཔལ་འབྱོར་ཡར་རྒྱས་རུ་ཨོ་བྱུང་བའི་ཁ་ཐུག་ལ་ཡིན་གཅིག་མིན་གཅིག་ཤེས་ཡོན་ཡར་རྒྱས་གཏོང་ཡ། འཕྲོད་བསྟེན་ཡར་རྒྱས་གཏོང་ཡ། དེ་ཡ་གཞིས་ལུས་ཆ་བཞག་ན་ཞིང་འབྲོག་ས་ཁུལ་ཡར་རྒྱས་ཞེ་དྲག་མ་ཕྱིན་པའི་ས་ལ་ང་རང་ཚོ་རང་ཉིད་ཀྱིས་རང་དོན་རང་གཅེས་བྱས་ནས། དེ་ཤུགས་རྒྱག་ཡ་དེ་དཔེ་གལ་ཆེན་པོ་འདུག་དེ་ང་གཅིག་བཤད་སྙིང་འདོད་སོང་། དེ་ནས་ང་རང་ཚོ་བོད་གཞིས་བྱེས་ག་བ་ལ་ཡིན་ནའི་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཅིག་དགོན་པ་ཆེ་ཆུང་མེད་པ་ཧ་ལམ་ཡོད་མ་རེད། ད་ང་རང་ཚོ་དགོན་སྡེ་ཅིག་རབ་བྱུང་ཕོ་མོ་ད་ག་ནང་བཞིན་གྱི་སྔགས་འཆང་ཚུན་ཆད་ཀྱི་ཅིག་དགེ་འདུན་འདུས་སྡེ་ག་བ་ཡོད་པ་ཡིན་ནའི། དགོན་པ་ག་བ་ཡོད་པ་ཡིན་ནའི། ཅིག་དེ་སྔའི་ང་རང་ཚོའི་ཅིག་ལུགས་སྲོལ་གྱི་ཆོ་ག་ཕྱག་ལེན་རུ་ཅིག་བཏོན། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་ག་འདྲ་ཡིན་པ། གཞི་ཡི་གནས་ཚུལ་ག་འདྲ་ཡིན་པ། ལམ་གྱི་གནས་ཚུལ་ག་འདྲ་ཡིན་པ། འབྲས་བུའི་གནས་ཚུལ་ག་འདྲ་ཡིན་པ། དེ་གས་དེ་དོ་སྣང་ཁྱོན་ནས་མ་བྱས། སློབ་སྦྱོང་གི་དོ་སྣང་མ་བྱས་པ་བྱས། ག་གེ་མ་ཤེས་པ་བྱས་བྱས། ཨ་ནི་ང་ཚོ་ཕ་མེས་ཀྱི་ལུགས་སྲོལ་ཡིན་མདོག་མདོག་རུ་བྱས་བྱས་མ་འགྲོ་དེ་ཡ་དེ་ག་ད་འདང་གི་མི་འདུག་ངས་ནམ་རྒྱུན་རྟག་པར་ཅིག་ནང་པའི་ཆོས་བྱེད་མཁན་ཚང་མ་ལ་ཟེར་བསྡད་ཀྱི་ཡོད། རྒྱ་རིགས་སུ་ཡིན་ནའི་འདྲ། ཉི་ཧོང་ཡིན་ནའི་འདྲ། ཀོ་རི་ཡ། ཝེ་ན་མིས། སོག་པོ། ད་ག་ནང་བཞིན་གྱི་ཅིག་འབར་མ་དང་ཤྲི་ལང་ཀ་དང་ཐའི་ལེན་དང་ཅིག་དེ་བ་གི་ད་ནང་པ་ཚང་མ་ལ་ཡ་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་དུས་རབས་21་པའི་ནང་པ་ཆགས་པ་རེད་ད། དེ་ག་རེ་ཟེར་ལབ་ན། སངས་རྒྱས་པའི་ཆོས་ཀྱི་ཁྱད་ཆོས། རྒྱུ་མཚན་དགོས་པ། རིགས་པའི་ལམ་ནས་གཏན་ལ་ཕབ་ནས་ཆ་ཚང་བ་ཅིག་ཤེས་པའི་ཐོག་ནས་ཨེ་ནི། སངས་རྒྱས་ཆོས་དགེ་འདུན་ལ་སྐྱབས་སུ་མཆིའོ་ཟེར་ལབ་པ་ཡིན་ན། ཤེས་ནས་དད་པ་ཐོབ་པའི་སྐྱབས་འགྲོ་རེད། ཨེ་ནི་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་མཚན་ཉིད་ཚང་ཆགས་ཀྱི་ཡོད། སངས་རྒྱས་ག་རེ་ཡིན་པ་མ་ཤེས། ཆོས་ག་རེ་ཡིན་པ་མ་ཤེས། དགེ་འདུན་ག་རེ་ཡིན་པ་མ་ཤེས་པ་བྱས་ཚིག་ཙམ་ཞིག་ལབ་པ་ཡིན་ན། སྐད་སྐོར་བཏང་ཤེས་པ་བཟོ་ཞིག་རེད་མ་གཏོགས། ཡང་ན་དུད་འགྲོའི་སྐྱབས་འགྲོ་འདོན་པའི་བཟོ་ཞིག་རེད་མ་གཏོགས། དེ་མཚན་ཉིད་ཚང་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ཡིན་གཅིག་མིན་གཅིག་སློབ་སྦྱོང་ཐོག་ལ་དོ་སྣང་བྱེད་ཡ། མ་གཞི་དེར་སྐྱེས་ས་བོད་ནང་ལ་ཡ་ཅིག་ད་དེ་སྔ་ཅིག་གཞུང་ཆེན་གྱི་འཆད་ཉན་ཡོད་མིན་ལ་མ་ལྟོས་པའི་དེ་རིང་ཁ་སང་དོ་སྣང་གསར་པ་བྱེད་བསྡད་ཡ་ཅིག་ཡོང་གི་ཡོད་པ་འདྲ། ཧ་ཅང་དགའ་པོ་བྱུང་། ཡིན་གཅིག་མིན་གཅིག་ཅིག་གཞུང་ཆེན་སློབ་སྦྱོང་། མདོ་སྔགས་ཀྱི་གཞུང་ཆེན་ཁག་སློབ་སྦྱོང་བྱེད་ཡ་ལ་ཨ་ནི་ཁུར་ཆེ་ཙམ་བྱེད་རོགས་གྱིས། ང་དེ་བཤད་སྙིང་འདོད་བྱུང་། ཨ་ནི་དུས་ད་ལྟ་བར་དུ་ད་འདས་པའི་ལོ་50 60 བརྒལ་ཏེ་འགྲོ་བསྡད་ཀྱི་ཡོད་རེད། གཞིས་བྱེས་མི་མང་སྤྱི་དང་ལྷག་པར་གཞིས་ལུས་རྒྱ་ཆེ་མི་མང་ལྷག་བསམ་སྙིང་སྟོབས་མི་རིགས་ཀྱི་ལ་རྒྱ་ཞུམ་པ་མེད་པ་བྱས་བསྡད་པ་རེད། བསྔགས་བརྗོད་ཡོད། དེ་དང་ཆབས་ཅིག་བོད་པའི་གཤིས་ཀ་འདི་འཛམ་བུ་གླིང་འདི་སྒང་ལ་